ཀར་ཌི་བཟོས་དེ་ཡ། ཀར་ཌི་བཟོས་དེ་ནང་ལ་སྒོར་མོ་20་འདྲ་སྤྲད་ཡིན། ཁོ་རང་ཚོ་པོ་སི་མེན་ལོ་ཆེན་པོ་འདྲ་བྱོས་ར། ཨ་ནི་སྙིང་རྗེ་ལས་ཀ་ཡག་པོ་བྱེད་རེད། ཨ་ནི་ག་དུས་ན་མེལ་དང་ཚོ་ཡག་པོ་སྐྱེལ་ར། ཨ་ནི་ད་ལྟ་གནམ་གཤིས་ཞིམ་ཚུགས་ད། འོ་ན་སྐབས་དུ་སྙིང་རྗེ་ཁོང་ཚོ་རྔན་པ་སྤྲད་ན་ཡག་པོ་ར། དེ་བཞིན་རྔན་པ་སྤྲད། པོ་སི་མེན་ག་ཆེ་རྔན་པ་དེ་ནང་བླུགས་ཡིན་ར། དེ་ནང་སྒོར་མོ་20་ཞིག་བླུགས་ཡོད། ཀར་ཌི་བྲིས། དེ་བཞིན་ཁོ་སྙིང་རྗེ་ལེན་གི་རེད་ཅེས་ལ། དེ་སྐོར་ཡག་པོ་ཅན་བི་གེ་བཏང་ཡིན་ན་ཞིག་ཡ། བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome to ཨ་མ་གཡང་མཚོ་channel. དེ་སྐོར་མོ་ཊ་ཚུ་ལེན་ཟེར། ང་བེག་ཨབ་བྱེད་ཡོད་ཡིན་ན། Welcome to ཨ་མ་གཡང་མཚོ་channel. ད་རེས་ང་དང་ཧས་བེན་མུ་བི་ཞིག་ལྟ་ག་འགྲོ་བ་བསམ་སོང་། ལོ་མང་པོ་རྗེས་ལ་ལྟ་ར་སོང་ར། ང་གཉིས་གཅིག་པ་ཡོད་ཐེངས་དང་པོ་རེད། སྔོན་མ་ནས་སྤུ་གུ་མཉམ་དུ་མུ་བི་འདྲ་མང་པོ་ལྟ་འགྲོ་ཡོད་ར། ཆུང་ཆུང་སྐབས་དེ་ཀར་ཊུན་འདྲ་མང་པོ་ལྟ་མྱོང་ར། ཡང་མུ་བི་དེ་འདྲ་ལ། ཡིན་ནའི་ད་རིང་ཐེངས་དང་པོ་རུ་ང་དང་ཧས་བེན་གཅིག་པ་མུ་བི་ཞིག་ལྟ་ག་འགྲོ་ཡ་ཡིན། ཨ་ནི་རང་ཚོ་ཚང་མ་ལྟད་མོ་འདི་སྤྲོ་ཡོད་ཀྱི་རེ་བ་ཡོད་ར། ཁ་ས་རེད་ཤག་ང་ཚོ་དེ་ཅ་ལག་ཚོ་གྲ་སྒྲིག་བྱིན་ཤག་དེ་ཧོཊ་པོཊ། Dinner hot pot རེད། ད་རེས་ཐ་ས་ར་བསྡད་ཤག་ལ། ད་རེས་བསྡད་མི་འདུག་ད་ལ། ད་རེས་བསྡད་ལ་སྐྱིད་པོ་ཅང་མེད། ཚ་བོ་ཅིག་བཏང་ལྟད་མོ་ཞིག་ལྟ་ར། ལྷོད་ལྷོད་བྱས་བསྡད་ད། So. ཤ་འདི་སའིཌ་དེ་ཁ་ཚ་བོ་བྱས། འདི་སའིཌ་དེ་ཁ་ཚ་བོ་ཡོད་མ་རེད། Shrimp. ཁྱིམ་ལ་ཤྲིམ་བླུགས་ར། འདི་སའིཌ་ཁ་ཚ་བོ་ཡོད་མ་རེད། ད་ཤ་འདི་ཞིམ་མོ་མིན་ན། Yeah, there you go. This soon ཤ་ཤོག། Are you eating on this side too? ཆུ་ཚ་བོ་ཁོལ་དེ་ཡ། ཆུ་ཚ་བོ་ཁོལ། ཁོལ་དེ་ཁོལ་དེ། དེ་ཐུག་པ་དེ་བླུགས་མ་ན། ཁུ་ནས་མི་འདུག་ད་ལྟ་ཕོ་ཕྱི་ལོགས་བླུགས་ས་རོ། ང་ཚོ་དེ་ཟ་རྒྱུ་ར་རེད་ཤག། I put this in there. དོན་དུ་སྨྲ་རོ། འདི་ལམ་སང་ཚུར་བླུགས། That's all cool. ཁུ་དེ་དང་ང་ཚོ་དེ་མེད་པར་ལྟད་མོ་བསྟན། ཁྱིམ་ནང་གི་ཕེ་བ་རིཊ་ག་ལ་བ་དེ་མ་ཤ་རུམ་དེ་རེད། དེ་ཀའོ་མ་ཤ་རུམ་རེད་ད། འོན་དེ་རེད། हम लोग कॉलेज में गए। प्रिंसिपल ने बताया कि विवेक ने पिछले दो सेमेस्टर की फीस नहीं भरी। ཕྲེང་དེ་ད་ཀྱི། क्या ये वजह हो सकती है कि विवेक ने सुसाइड करने की कोशिश की? ऐसा हो ही नहीं सकता है मैडम। हमने दूसरे नहीं बल्कि तीसरे सेमेस्टर का पैसा भी विवेक के हाथ में दे दिया। I don't like those ones. हाँ पापा। Like the smaller one? और सुनो बेटा, पैसा थोड़ा संभाल के खर्चा करो। जब से बड़का कॉलेज में गया हो, बहुत खर्च कर रहे हो। पापा, इतने बड़े कॉलेज में गया हूँ तो पैसे का खर्च। देखना पापा, एक दिन मैं पढ़ लिख के ना इससे भी बड़ा बंगला बनाऊंगा आपके लिए। हमको पता है, हमारा विवेक पढ़ लिख के बहुत बड़ा आदमी बनेगा। लेकिन कॉलेज का कहना है उनको फीस मिलेगी। हो सकता है कहीं और खर्च कर दिया होगा। मुझे माफ कर दो। आपका बेटा हो सके तो। སྤུ་གུ་གཉིས་ནི་ཁྱམས་ཁ་འགྲོ་ས། ང་རང་གཉིས་རེ་མུ་བི་ལྟ་ག་ལུས། ཨེ་ཝ་ཊར་ལྟ་ག་ལུས། རིང་གོ་ཨོ། ད་བྱམས་དང་ཟེར་ཏེ། སོ་ཌ་ཅིག་ལས་ཨེ་ཝ་ཊར་ག་ཤི། ཀབ་བྲིས་འདུག་ད། བྱམས་དང་དེ་སོ་ཌ་དེ་པོབ་ཀོརན་ལ་མར་བླུགས་པ་འདུག་མར་བླུགས་པ་འདུག་ང་དེ་སོ་ཌ་རི་ཕིལ་བྱས་ཡིན། དེ། སྙིང་རྗེ་ལ་ཀབ། འདི་ནི་མིན་ཟེར། ཨ་ནེམ་དེ་ཡིན་ཟེར། བྱམས་དང་པོབ་ཀོརན་ལེན་ས་སུ། ད་རིང་ང་ཚོ་མུ་བི་འདིར་ག་རེ་3D། ཨེ་ཝ་ཊར་3D ནང་ལྟ་ཡིན་པ། ད་འདི་ནང་ཚུད་འགྲོ། ད་ཏིས་ང་ལེན་ཡིན་མ་ཚོ། འདི་རེད། ད་ལྟ་འགོ་བཙུགས་མི་འདུག་དེ་ཨེ་ཝ་ཊར་ག་ཅིག་3D་མིག་ཤེལ། ཇི་འདྲ། མུ་བི་5དང་ཕྱེད་ཀ་རེད་ད། མུ་བི་ད་ལྟ་འགོ་བཙུགས་མ་སོང་ག་རེ། ད་ནི་5དང་45་ཟིན་གི་འདུག་མི་ཚང་མ་མིག་ཤེལ་གོན་མི་འདུག་མིག་ཤེལ་གོན་ད་མུ་བི་གོན་གི། རྒྱ་གར་ཊའི་མིང་འགྲོ་གི་ཡོད་ས་རེད་ད་གཅིག་བྱས་ན། ཨོ་ཡ། སྐར་མ་15་འགོར་སོང་། ད་ལྟ་མུ་བི་ནི་རིང་ང་བཅོས་བཅོས་འགོ་ཚུགས་སོང་། ད་མུ་བི་འགོ་བཙུགས་སོང་ཕའི་ནལ། The forests of Pandora hold many dangers. མིག་ཤེལ་གྱོན་ལྟ་ཡིན་པའི་གང་ཚོ། But be it for the birth of our son. མིག་ཤེལ་གྱོན་ན་འདྲ་མཐོང་། མིག་ཤེལ་མེད་ན་འདྲ། Lord Rana, get yourselves in order. ད་མུ་བི་ད་ལྟ་རང་ཚར་སོང་ཡ། ཨ་ནི་མུ་བི་ལྟད་མོ་ཡག་པོ་དཔེ་འདུག་ཧ་ལས་དོ། ཨ་ཆུ་ཨེ་གྲང་མོ་འདུག་ཆུ་ལོག་ལ། མུ་བི་ཡག་པོ་དཔེ་འདུག་ར་ཡ། སེམས་པ་སྐྱོ་བོ་འདུག་ཡིན་ནའི་སྒྲུང་བཤད་མེད། སྒྲུང་བཤད་ཀྱི་ཡོད་མ་ར། ད་རུང་འགྲིག་ཤག་ཆུ་ཚོད་3་རིང་པོ་ཡོད་ན་ཡ་ལ་ཡ། དེ་འདུག་ག་ར། དུས་ཚོད་ལམ་སང་འགྲོ་དུས་ཚོད་ཡག་འགྲོ་འདུག་ག་ངས་3D་གི་ལྟ་ར་ཡ་མིག་ནང་ཞི་མི་རྒྱ་ཆེར་སོང་ཙང་མི་འདུག་ཡག་པོ་འདུག་གི་མོ་རེད་དེ་ཅག་ད་ཡོད་དྲང་པོ་འདུག་ནང་ལང་ཆ་འགྲོ་ཡ་ཡིན་ཡ་འདུག་ད། ཆམ་འདྲ་ཅིག་ལ་ད་མུ་བི་ག་འདྲའི་འདུག་ལ་ཅི། མུ་བི་དཔེ་ཡག་པོ། མུ་བི་དཔེ་ཡག་པོ་འདུག་སེམས་པ་སྐྱོ་བོ་འདུག་རང་སེམས་པ་སྐྱོ་མི་འདུག་ཨ་མ་ལ་སེམས་པ་སྐྱོ་མི་འདུག་ང་ནི་མིག་ཆུ་ལྟ་ཡིན་ཐེངས་མ་གཉིས་ལ། སེམས་པ་སྐྱོ་བོ་འདུག Yeah, well, ནི་ལགས་སོ་ཚང་མ། Good night.